འདི་ཚོས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་གཙོ་བོ་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་ཐུབ་ཡ་དེ་གཙོ་བོ་ད་རིན་པོ་ཆེ་གི་ཐུགས་བཞེད་དང་ནི་ཁོང་གི་རླབས་ཆེན་གྱི་རྣམ་དཔྱོད་དང་དེ་ཚོ་ཕྱག་རྒྱ་ལ་བརྟེན་ནས་བྱུང་བ་ཡིན་དུས། ང་ཚོ་ངོས་ནས་རིན་པོ་ཆེ་གི་ད་ལྟའི་གི་དུས་ཚོད་ལ་གྲོས་ཚོགས་ཀྱི་འགྲོ་སྟངས་རེད། དེ་ཚོ་དེ་ལ་ང་ཚོ་ངོས་ནས་ཡང་སློབ་སྦྱོང་བྱེད་བསྡད་ཡོད་རེད། རྣམ་པ་ཚོ་ངོས་ནས་ཡང་དེ་ཚོ་དེ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། རིན་པོ་ཆེ་གིས་དུས་རྒྱུན་དུ་ནས་ང་ཚོ་ད་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་སུ་ཡིན་ན་ཡང་ད་ང་ཚོ་གཙོ་བོ་བདེན་པ་དང་འཚེ་བ་མེད་པ་ཡང་དག་པའི་དམངས་གཙོ་ཟེར་ནས་ད་ད་ལྟ་ང་ཚོ་དེ་འདྲས་ཀྱི་བསམ་བློའི་གི་ལྟ་གྲུབ་གཞི་ལ་བཞག་ནས་ཕྱག་ལས་གནང་ཡོད་རེད། ནི་ད་ནང་བཞིན་གྱི་2006ནས་བཟུང་སྟེ་2001དང་2006ནས་ནི་བཀའ་ཤག་སྐབས་12པ་དང་13པ་སྔ་རྗེས་ཀྱི་ད་བཀའ་བློན་ཁྲི་པའི་གི་མཛད་འགན་བཞེས་ནས་ད་དེ་འདྲས་ཀྱི་ལྟ་གྲུབ་གཞི་ལ་བཞག་ནས་གཙོ་བོ་རིན་པོ་ཆེ་གིས་ད་ང་རང་ཚོ་དམངས་གཙོ་ཟེར་ཡ་དེ་ཐོབ་ཐང་གཅིག་དང་ལས་འགན་གཉིས་ཡོད་པ་ཅིག་དེ་ཡང་ཉག་ཕྲ་བའི་གི་ཛ་དྲག་གི་གནས་སྐབས་སུ་གཙོ་བོ་ཐོབ་ཐང་དེ་བལྟས་ཏེ་ཟུར་ལ་བཞག་ནས་ལས་འགན་དེ་གལ་ཆེ་བ་བརྩི་དགོས་ཡ་གི་རིན་པོ་ཆེ་བཀའ་སློབ་དེ་འདྲ་ཕེབས་རེད། དེ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་མཚམས་རེ་དཀའ་ངལ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ད་རིན་པོ་ཆེ་གི་བཀའ་སློབ་དེ་ཚོ་དྲན་ནས་ང་རང་ཚོ་གི་ཕྱོགས་ཡོངས་ནས་བོད་མི་རིགས་ཀྱི་བདེ་དོན་འཐབ་རྩོད་རེད། ཨ་ནི་བོད་མིའི་སྤྱི་ཚོགས་ཀྱི་གཅིག་སྒྲིལ་གྱི་ནུས་པ་རེད། དེ་ཚོ་དེ་ང་ཚོ་དུས་སྐབས་འདི་ཚོ་གི་དུས་ལ་ཡང་གཙོ་བོ་རིན་པོ་ཆེ་གི་བཀའ་སློབ་དེ་དགོངས་པ་གཞི་ལ་བཞག་ནས་ང་ཚོ་ཉམས་ལེན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནི་ད་ནང་བཞིན་གྱི་ད་རིན་པོ་ཆེ་གི་ད་ལྟའི་བར་དུ་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་ཉེ་འཁྲིས་སུ་བཞུགས་ནས་གཙོ་བོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡིན་ན་ཡང་དེ་ཚོའི་ཐོག་ལ་ཆ་ཤས་གནང་ནས་ང་རང་ཚོ་གི་བཙན་བྱོལ་བོད་མི་གི་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་གཞན་དང་གཞན་ལ་ནི་ཤེས་ཡོན་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། ནི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། དམངས་གཙོའི་གི་ནི་སློབ་གསོ་དང་འབྲེལ་བའི་ཐོག་ནས་ཡིན་ན་རིན་པོ་ཆེ་གི་གསུང་བཤད་དང་བཀའ་སློབ་དང་ལམ་སྟོན་མང་པོ་གནང་བསྡད་རེད། དེ་ཚོ་དེ་ང་ཚོ་དུས་ནས་དུས་སུ་ད་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་དེ་ཚོ་ལ་ང་ཚོ་སློབ་སྦྱོང་གནང་དགོས་ཡ་དང་ཉམས་ལེན་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲས་ཅིག་ཞུ་བ་ཡིན། ནས་ལྷག་པར་དུ་ད་ང་རང་ཚོ་ད་ལྟའི་གོང་དུ་སྐུ་མགྲོན་གཙོ་བོ་མཆོག་གིས་གསུངས་པ་ནང་བཞིན་རེད། ད་ལྟའི་དུས་འཁོར་ལ་བོད་ནང་གི་གནས་སྟངས་འདྲ་ཡིན་ན་ད་ཛ་དྲག་ཧ་ཅང་གི་གནས་སྟངས་ཆགས་བསྡད་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཨ་ནི་ད་ག་ནང་བཞིན་གྱི་ཆོས་དད་རང་དབང་གི་གནས་སྟངས། ཨ་ནི་ཁོར་ཡུག་གི་གནས་སྟངས། ད་ཉག་ཕྲ་བའི་དུས་སྐབས་འདི་རིགས་ཅིག་ལ་སླེབས་བསྡད་དུས་ད་ང་རང་ཚོ་གི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ནི་དེའི་རྗེས་སུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་རེད། ང་རང་ཚོ་འགོ་ཁྲིད་མང་པོ་ཅིག་གིས་ལམ་སྟོན་གནང་བཞག་པའི་དེ་ཚོ་དེ་ང་ཚོ་ཉམས་ལེན་གནང་ནས་ང་ཚོ་བོད་ཟེར་ཡ་དེ་ནི་བོད་མི་རང་ལ་བདག་ཐུབ་ཡ། ལྷག་པར་དུ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཞིར་བཟུང་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས་ང་ཚོ་བོད་རྒྱ་ཞི་མོལ་ཡོང་ཐུབ་ཡ་ལ་ནི་ཚང་མས་དགོངས་པ་བཞེས་དགོས་ཡ་གཅིག་དང་། ནི་གཙོ་བོ་དེ་རིང་དེ་ངས་ཞུ་དགོས་ཡ་རྒྱུ་མཚན་གཅིག་ག་རེ་ཟེར་ན། རིན་པོ་ཆེ་སྐབས་བཀའ་ཤག་གི་ཐུགས་འགན་བཞེས་པའི་སྐབས་གཉིས་ཀྱི་རིང་ལ་གཙོ་བོ་ད་སྲིད་བྱུས་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀའ་སློབ་དཔེ་ཟབ་ཅིང་རྒྱ་ཆེ་བ་མང་པོ་ཕེབས་ཡོད་རེད། ལྷག་པར་དུ་ཨ་ནི་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱུང་ནས་ད་ལྟ་ང་ཚོ་ཕན་ཚུན་འབྲེལ་བ་མཐུད་ཐུབ་པ་དེ་འདྲས་ཀྱི་ད་ཀྱི་རླབས་ཆེན་གྱི་བྱས་རྗེས་མང་པོ་བྱུང་ཡོད། དེ་ཚོ་དེ་ང་ཚོ་དཔེ་བལྟས་ནས་མ་འོངས་པ་ད་གཞིས་བྱེས་མཉམ་འཛོམས་ཡོང་ཐུབ་ཡ་ལ་ང་ཚོ་ཚང་མས་ནུས་པ་གཅིག་སྒྲིལ་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་རིང་འདི་ཅིག་ཞུ་ན་བསམ་སོང་། ཨ་ནི་ད་ག་ནང་བཞིན་གྱི་ད་མ་འོངས་པ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་ཐུབ་ཡ་གཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་། ཨ་ནི་རིན་པོ་ཆེ་གི་ཐུགས་ལ་བཞེད་པ་མཐའ་དག་ཡོངས་སུ་འགྲུབ་ཡ་གི་ང་ཚོ་སྨོན་འདུན་ཞུ་ཐུབ་དགོས་ཡ། ཨ་ནི་དེ་རིང་གི་དུས་ཚོད་འདི་ལ་ཡིན་ན་ཡང་ད་སྐུ་ཡི་གཅེན་པོ་སྐུ་ངོ་ཚ་བ་ཆེན་པོ་རྒྱ་ལོ་དོན་གྲུབ་ཀྱི་འཁྲུངས་སྐར་འཁེལ་བསྡད་ས་རེད། ཨ་ནི་ཁོང་ལ་ཡིན་ན་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བོད་མི་ཡོངས་རྫོགས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཨ་ནི་ཚང་མས་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཡོང་ཡ་ལ་ཨ་ནི་ཚང་མས་ཐུགས་འགན་བཞེས་དགོས་ཡ་གཅིག་དང་། ཨ་ནི་འགན་འཁུར་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ང་ཚོ་ངོས་ནས་ན་ཡང་སོ་སོ་གང་འཇོན་འཇོན་དང་གང་ནུས་པའི་ལྕོགས་ལྕོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་སྒྲུབ་ཡ་གི་ཆོད་སེམས་བརྟན་པོ་ཡོད་ཟེར་ནས་རྣམ་པ་ཚོ་ལ་དེ་རིང་འདི་ཅིག་ཞུ་ན་བསམ་སོང་། ཨ་ནི་ཚང་མ་ལ་ཡང་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ།